སྐད་འཕྲིན་ལས་སྟེགས་གསན་གཟིགས་གནང་མཁན་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། ཚིགས་བཅད་རྩ་བའི་འབྲི་ཐབས་ཀྱི་ཚེག་བར་10་ཅན་གྱི་རྩ་བའི་འབྲི་ཐབས་དེའི་སྐོར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཁ་སང་ཚེག་བར་9་བར་དུ་སོང་ཟིན་པ་ཞིག་ཆགས་བསྡད་ཡོད་རེད། ད་ང་ཚོ་དེ་རིང་ཚེག་བར་10་གི་རྩ་བའི་འབྲི་ཐབས་དེ་ཡི་ནང་ལོགས་ལ་ཡ། ད་ཡང་ཁ་སང་སྔོན་མ་ནང་བཞིན་གྱི་ཨ་ནི་འབྲི་སྟངས་མ་འདྲ་བ་གསུམ་གྱི་སྒོ་ནས་ཡ་རྣམ་པ་ཚོ་ལ་ཡ་མར་ཅིག་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནང་བཞིན་རྣམ་པ་ཚོ་ཡ་ཟུར་དེ་ལ་གཟིགས་ཀྱི་གཟིགས་ཀྱི་བྱས་པ་ཡིན་ན་ཨ་ནི་དཔེ་མཚོན་དུ་བྱས་པ་ཅིག་མར་འགྲེལ་བཤད་འདྲ་བོ་ཅིག་ཐོག་ནས་ཡ་ཞུ་ཡ་གི་འབད་བརྩོན་ཞུ་གི་ཡོད། ད་དང་པོ་དེ་ལ་ཡ་ད་ལྟ་ཚེག་བར་10་ཅན་གྱི་རྩ་བའི་འབྲི་ཐབས་དེ་ལ་ཡང་རྩ་བའི་འབྲི་སྟངས་ཁ་ཤས་ཤིག་ཡོད་རེད། ཡིན་པ་ཡིན་ན་ཡང་དེ་ལ་ཡང་ཅིག་དེ་ནང་ལོགས་ནས་གལ་ཆེན་པོ་འདྲ་བོ་ཅིག་གསུམ་གྱི་ཚུལ་བསྟན་ནས་ཡང་རྣམ་པ་ཚོ་ལ་ཞུ་ཡ་དེ་འདྲས་ཅིག་ཡིན། ད་དང་པོ་དེ་ལ་འབྲི་སྟངས་དང་པོ་དེ་ལ་ཡ། ཚེག་བར་10་དེ་ཆ་ཚང་ཆ་རེད་འདི་དུས་ཀྱི་འབྲི་སྟངས་གཅིག་ཡོད་རེད། དང་པོ་དེ་ཆ། གཉིས་པ་དེ་ཆ། གསུམ་པ་དེ་ཆ། བཞི་པ་དེ་ཆ། ལྔ་པ་དེ་ཆ་བྱས་ནས་ཆ་ཚང་ཆ་རེད་འདི་དུས་ཀྱི་འབྲི་སྟངས་གཅིག་ཡོད་རེད། ཨ་ནི་ཡང་འབྲི་སྟངས་གཉིས་པ་དེ་ལ་ཡ་ག་རེ་ཡོད་རེད་ཟེར་ན། ཨ་ནི་དང་པོ་དེ་ཆ་བྱས། གཉིས་པ་དེ་ཡ་བྱས། གསུམ་པ་དེ་ཆ། བཞི་པ་དེ་ཆ། ལྔ་པ་དེ་ཆ། དྲུག་པ་དེ་ཡ་རེད་འགྱོ་འབྲི་སྟངས་གཅིག་ཡོད་རེད། ཆ་ཡ་ཆ་ཆ་ཆ་ཡ་ལབ་ནས་འབྲི་སྟངས་གཅིག་ཡོད་རེད། འབྲི་སྟངས་གཉིས་པ་དེ་ཆགས་བསྡད་ཡོད་རེད། ད་འབྲི་སྟངས་གསུམ་པ་དེ་ལ་ཡ། དང་པོ་དེ་ལ་ཡ་བྱས། གཉིས་པ་དེ་ལ་ཆ། གསུམ་པ་དེ་ལ་ཆ། བཞི་པ་དེ་ལ་ཆ། ལྔ་པ་དེ་ལ་ཆ། དྲུག་པ་དེ་ལ་ཡ། དང་པོ་དང་ཐ་མ་གཉིས་ཀ་ལ་ཡ་བྱས། གཞན་པ་ཆ་ཚང་ཆ། དཀྱིལ་མ་ཆ་ཚང་ཆ་རེད་དེ་ཡོད་འབྲི་སྟངས་གཅིག་ཡོད་རེད། འབྲི་སྟངས་སྣ་ཁ་མ་འདྲ་བ་གསུམ་ཐམ་པ་ཞིག་དེ་འདྲ་ཆགས་བསྡད་ཡོད་རེད། འོ་འདི་གཅིག་རེད། ད་དང་པོ་དེ་ལ་ཡ་ང་ཚོ་འབྲི་སྟངས་དང་པོ་དེ་ལ་ཡ་ཆ་ཚང་ཆ་རེད་པ་དེ་ལ་ག་འདྲ་ཞིག་བྲིས་ཡོད་རེད་ཟེར་ཞུས་པ་ཡིན་ན། རིགས་ཀྱི་ལ་ཞེན་ཆེ་བའི་སྤུན་ཟླ་ཁྱེད་ཉིད། མ་བུ་ལྷུན་ལས་དབྱངས་ཀྱི་རིན་ཆུང་འདི་ནི། སྔ་ཞིང་མཁས་པའི་གསུང་དང་ལེགས་བཤད་ཀུན་ལ། ཉིན་མཚན་ལྷོད་མེད་འབད་པའི་དྲིན་དྲན་བཅུ་འདྲ། དྲི་བ་བཏང་ཡོད་བཟོ་འདྲ་བོ་བྱས་ནས་ཙང་ཡིན། ད་ཚེག་བར་10་ཆེ་བ་ཡིན་པ་ལ་ཨ་ནི་འབྲི་སྟངས་དང་པོ་དེ་ཆ་ཚང་ཆ་ཆེ་བ་དེ་དེ་འདྲ་ཞིག་བྲིས་ཡོད་རེད། ད་དེ་ག་འདྲ་ཞིག་བྲིས་ཡོད་ཟེར་ན། རིགས་ཀྱི་ལ་ཞེན་ཆེ་བའི་སྤུན་ཟླ་ཁྱེད་ཉིད་ཟེར་དེ་གཉིས་གཉིས་འདུག་དང་ཆ་ཆ་ཆ་བྱས་འགྲོ། དེ་གཅིག་བྱས། མ་བུ་ལྷུན་ལས་དབྱངས་ཀྱི་རིན་ཆུང་འདི་ན། སྔ་ཞིང་མཁས་པའི་གསུང་དང་ལེགས་བཤད་ཀུན་ལ། གཉིས་གཉིས་ཆ་ཆ་འགྲོ་དང་། ཉིན་མཚན་ལྷོད་མེད་འབད་པའི་དྲིན་དྲན་བཅུ་འདྲ། བཅུ་འདྲ་ལ་ཡ་དེ་དྲི་བ་འགྲོ། བཟོ་བྱས་ཨ་ནི་གཉིས་གཉིས་ཆ་ཆ་ཆ་བྱས་ནས་འགྲོ་ཡ་དེ་འབྲི་སྟངས་དང་པོ་དེ་དེ་ཆགས། ད་འབྲི་སྟངས་དང་པོ་དེ་ལ་ཡ་ཆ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 ་ལྔ་ཐམ་པ་ཡོད་འགྱོ་ཞིག་དང་། ཆ་ལྔ་ཐམ་པ་དེ་ལ་ཡ་ཨ་ནི་ཚེག་ག་ཚ་ཚེག་བར་10་ལ་ཡོད་རེད་བ། འོ་དེ་འདྲ་ཡིན་དུས། རིགས་ཀྱི་ལ་ཞེན་ཆེ་བའི་སྤུན་ཟླ་ཁྱེད་ཉིད་ཟེར། འོ་དེ་འདྲ་བྱས་ནས་འབྲི་སྟངས་དང་པོ་དེ་དེ་ཆགས་བསྡད་ཡོད། ད་འབྲི་སྟངས་གཉིས་པ་དེ་ལ་ཡ། ཆ་ཡ་ཆ་ཆ་ཆ་ཡ། དང་པོ་གཉིས་པ་དེ་ལ་ཆ་བྱས། ཨ་ནི་ཐ་མ་དེ་ལ་ཆ་ཡོད་རྒྱུ་ག་ས་ཡ་ཡོད། གཉིས་པ་དེ་ལ་ཡ་བྱས། ཐ་མ་དེ་ལ་ཡ་ཡོད་རྒྱུ་ཡ་གཉིས་ཡོད་རྒྱུ་ཞིག་ཨ་ནི་གཞན་པ་དང་པོ་དེ་ཆ། གསུམ་པ་དེ་ཆ། བཞི་པ་དེ་ཆ། ལྔ་པ་དེ་ཆ་རེད་དེ་ཡོད་འབྲི་སྟངས་གཉིས་པ་དེ། ད་འབྲི་སྟངས་གཉིས་པ་དེ། རྒྱང་རིང་གི་ས་མཐར་བཞུད་པའི་གཞོན་ལྡན་མ། ཁེར་རྐྱང་གི་མིག་ཆུའི་ཁྲོད་ནས་དྲན་ཐེངས་རེ། ལོ་མང་གི་དཀའ་སྡུག་གསོག་པའི་ས་མཐའ་ཡི། གནས་ཚུལ་གྱི་སྙིང་པོ་དེ་ཉིད་ཞུ་འདོད་བྱུང་། འོ་དེ་རེད། རྒྱང་རིང་ལབ་ན་ཆ་བྱས། གི་ལབ་ན་ཡ་བྱས། ས་མཐར་ལབ་ན་ཆ་བྱས། བཞུད་པའི་ལབ་ན་ཆ་བྱས། བྱམས་ལྡན་ལབ་ན་ཆ་བྱས། མ་ལབ་ན་ཡ། འོ་དེ། ཆ་ཡ་ཆ་ཆ་ཆ་ཡ། འོ་དེ་ར་འབྲི་སྟངས། ཨ་ནི་ཁེར་རྐྱང་གི་མིག་ཆུའི་ཁྲོད་ནས་དྲན་ཐེངས་རེ་ཟེར་ཡང་ཐ་མ་དེ་ལ་ཡ་ལས་སོང་། ཆ་ཡ་ཆ་ཆ་ཆ་ཡ། འོ་དེ་འབྲི་སྟངས། ལོ་མང་གི་དཀའ་སྡུག་གསོག་པའི་ས་མཐའ་ཡི། གནས་ཚུལ་གྱི་སྙིང་པོ་དེ་ཉིད་ཞུ་འདོད་བྱུང་། འོ་དེ། རྒྱང་རིང་གི་ས་མཐར་བཞུད་པའི་བྱམས་ལྡན་མ། ཁེར་རྐྱང་གི་མིག་ཆུའི་ཁྲོད་ནས་དྲན་ཐེངས་རེ། ལོ་མང་གི་དཀའ་སྡུག་གསོག་པའི་ས་མཐའ་ཡི། གནས་ཚུལ་གྱི་སྙིང་པོ་དེ་ཉིད་ཞུ་འདོད་བྱུང་། འོ་དེ། ད་དེ་འབྲི་སྟངས་གཉིས་པ་དེ་ཆ་ཡ་ཆ་ཆ་ཆ་ཡ། འབྲི་སྟངས་གཉིས་པ་དེ་དེ་ཆགས་བསྡད་ཡོད། ད་འབྲི་སྟངས་གསུམ་པ་དེ་ལ་ཡ་ག་རེ་ཡོད་རེད་ཟེར་ན། དང་པོ་དེ་ལ་ཡ་བྱས། ཨ་ནི་ཐ་མ་དེ་ལ་ཡ་བྱས། དཀྱིལ་མ་བཞི་དེ་ཆ་ཡོད་རྒྱུ་འབྲི་སྟངས་གཅིག་ཡོད་རེད། དེ་འབྲི་སྟངས་གསུམ་པ་དེ་ཆགས་བསྡད་ཡོད་རེད། འབྲི་སྟངས་གསུམ་པ་དེ་ལ་ཡ། ཨ་ནི་གཟུགས་ལང་ཚོའི་མེ་ཏོག་དབྱར་ཁའི་དཔལ་ལ་འགྲན། ཕྱིར་ཕེབས་རྒྱུ་མེད་པའི་སྙིང་དུས་རིགས་བཟང་མ། སེམས་བརྩེ་བས་བཏུམས་པའི་ལོ་ཟླའི་བང་སོ་ནས། སླར་ཡང་ཡང་མཇལ་བའི་རེ་སྒུག་རླུང་ལ་བསྐུར། འོ་དེ་རེད། ད་དང་པོ་དེ་ལ་ཡ་བྱས། ཨ་ནི་གཉིས་པ་དེ་ཆ། གསུམ་པ་དེ་ཆ། བཞི་པ་དེ་ཆ། ལྔ་པ་དེ་ཆ། དྲུག་པ་དེ་ལ་ཡ་སླེབས་དགོས་ཡོད་རེད། དེ་ཡིན་དུས་གཟུགས་ལང་ཚོའི་མེ་ཏོག་དབྱར་ཁའི་དཔལ་ལ་འགྲན། གཟུགས་ཟེར་ཡ་བྱས་ནས་ཚིག་གཅིག་ཆ་ཚང་ཚེག་བར་གཅིག་བྱས། ལང་ཚོ་ལབ་ན་ཚེག་བར་གཉིས། མེ་ཏོག་ལབ་ན་ཚེག་བར་གཉིས། དབྱར་ཁའི་ལབ་ན་ཚེག་བར་གཉིས། དཔལ་ལ་ལབ་དེ་ག་ས་ཚེག་བར་གཉིས། འགྲན་ལབ་དེ་ཆ་ག་ས་ཡ་བྱས། གཟུགས་ལང་ཚོའི་མེ་ཏོག་དབྱར་ཁའི་དཔལ་ལ་འགྲན། ཕྱིར་འཕེལ་རྒྱུ་མེད་པའི་སྙིང་བསྡུས་རིགས་སམ་མ་ཟེར། ཕྱིར་ལབ་ན་ཡ་གཅིག་འཕེལ་རྒྱུ་ལབ་ན་ཆ་གཅིག་མེད་པའི་ལབ་ན་ཆ་གཅིག་སྙིང་བསྡུས་ལབ་ན་ཆ་གཅིག་རིགས་སམ་ལབ་ན་ཆ་གཅིག་ཨ་ནི་མ་ལབ་ན་ཡ་གཅིག་འོ་དེ། སེམས་བརྩེ་བས་བཏུམས་པའི་ལོ་ཟླའི་བང་སོ་ནས། སེམས་ལབ་ན་ཆ་གཅིག་ག་ས་ཆ་ཟེར་ཟེར་ཡ་གཅིག་ཨ་ནི་བརྩེ་བས་ལབ་ན་ཆ་གཅིག་བཏུམས་པའི་ལབ་ན་ཆ་གཅིག་ལོ་ཟླའི་ལབ་ན་ཆ་གཅིག་བང་སོ་ལབ་ན་ཆ་གཅིག་ནས་ལབ་ན་ཡ་གཅིག་འོ་དེ་རེད། ད་སླར་ཡང་ཡང་མཇལ་བའི་རེ་སྒུག་རླུང་ལ་བསྐུར་ཡོད། སླར་ཡང་ཡང་མཇལ་བའི་རེ་སྒུག་རླུང་ལ་བསྐུར་ཡོད། ད་འདི་ཚོ་མར་ཀློག་ཡོང་དུས་དེ་ལ་ཁོ་རང་ཚིག་གཉིས་གཉིས་ལ་ཕར་ཁོ་སྐད་གདངས་དེ་ག་ཚོད་ཀློག་སྟངས་དེ་ཡག་པོ་ཞིག་ཀློག་ཤེས་པ་ཡིན་ན་ཨ་ནི་སྐད་གདངས་དེ་ག་ཚོད་ཚེག་བར་གཅིག་ཡིན་པ་དང་ཚེག་བར་གཉིས་ཡིན་པ་དེ་ཚོ་ཆ་ཚང་ཧ་གོ་ཐུབ་པ་ཆགས་བསྡད་ཡོད་རེད། དཔེར་ན། སོས་ལང་ཚོའི་མེ་ཏོག་དབྱར་ཁའི་དཔལ་ལ་འགྲན། དེ་གཅིག་བཅད་ཡོང་དུས་དེ་ལ་ཁོ་གཅིག་གཅིག་གཅིག་དང་ཆ་དང་ནི་ཡ་དང་ཆ་ག་རེ་ཡིན་མིན་སོ་སོ་ཧ་གོ་ཐུབ་པ་དེ་འདྲ་ཆགས་འདུག་འོ་དེ་རེད། ད་དེ་རིང་ང་ཚོ་ཚེག་བར་10་ཆེ་ཡ་ནང་ལ་འབྲི་སྟངས་དེ་ད་ལྟ་ནི་དང་པོ་དེ་ལ་ཡ་ཆ་ཚང་ཆ་ཆེ་བ་གཅིག་བྱས། གཉིས་པ་དེ་ལ་ཡ་དང་པོ་ཆ། ཆ་ཡ་ཆ་ཆ་ཆ་ཡ་འབྲི་སྟངས་གཉིས་པ་དེ་བྱས། གསུམ་པ་དེ་ལ་ཡ་ཆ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 ་ཡ་བྱས། འབྲི་སྟངས་གསུམ་ཡོད། ད་འབྲི་སྟངས་གསུམ་དེའི་ནང་ལོགས་ནས་ད་ལྟ་འདི་ཆ་ཚང་སྤྱིར་བཏང་ད་བེད་སྤྱོད་ཆེན་པོ་རེད། ཡིན་པ་ཡིན་ནའི་དེའི་ནང་ལོགས་ནས་དང་པོ་དེ་ཏོག་ཙམ་འབྲི་ལས་སླ་བ་འདྲ་བོ་ཞིག་ཆ་ཚང་ཆ་ཆེ་བ་དེ་འབྲི་ལས་སླ་བ་འདྲ་བོ་ཞིག་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན་ན་ད་སྤྱིར་བཏང་ཚིགས་བཅད་འབྲི་དུས་ལ་ཡང་ང་ཚོའི་གི་གང་གི་ཚེག་བར་དང་པོ་རེད། ཚེག་བར་གཉིས་པ་རེད། ཚེག་བར་གསུམ་པ་བཞི་པ་ཡོད་རེད། དེ་ཚོ་ཆ་ཚང་གི་གང་དང་འོག་གཉིས། གཉིས་པ་གསུམ་པ་བཞི་པ། འོ་དེ་ཚོ་ཆ་ཚང་གི་ག་ཟེར་བ་དེ་ཡ་རྒྱག་ས་དེ་ལ་ཡང་ཕྲད་མང་པོ་ཞིག་སླེབས་ཡོད་རེད། ཕྲད་མང་པོ་སླེབས་ཆོག་དུས་སླེབས་ཀྱི་ཡོད་དུས་དེ་ལ་ཡང་དེ་ཆ་ཚང་ག་རེ་བྱེད་དགོས་རེད་ཟེར་ན། ག་ཟེར་ང་ཚོ་ཚིག་ཕྲད་དེ་འདྲའི་རྒྱག་ཐོས་ལྟ་ཡག་འབད་བརྩོན་བྱས་ན་ཨ་ནི་གང་གི་ཚིག་ཕྲད་དང་འོག་གི་ཚིག་ཕྲད་གཉིས་ཆ་མཉམ་པོ་བྱུང་བ་ཡིན་ན་ཨ་ནི་དཔེ་ག་ཟེར་རྩོམ་ཡིག་དེ་སྙན་ཆ་ཡག་པོ་ཆགས་ཡག་དང་སྡེབ་སྦྱོར་ཡག་པོ་ཆགས་ཡག་བེད་སྤྱོད་ཅིག་ཡོད་རེད། དེ་ནང་བཞིན་གྱི་ཤོ་ལོ་ཀ་གཅིག་གི་ནང་ལོགས་ལ་ཡ་ང་ཚོ་རྩོམ་ཡིག་བྲིས་ཡོང་དུས་དེ་ནང་ན་དཔེར་ན། རྒྱང་རིང་གི་ས་མཐའ་ཆོད་པའི་བྱམས་ལྡན་མ། དྲན་གདུང་གི་མིག་ཆུའི་ཁྲོད་ནས་དྲན་ཐེངས་རེ་ཟེར། ད་དྲན་གདུང་གི་མིག་ཆུའི་ཁྲོད་ནས་དྲན་ཐེངས་རེ་ཟེར་དྲན་གཉིས་སླེབས་ཚར་ན་སྙན་པོ་ཞེ་དྲག་ཆགས་ཀྱི་མ་རེད། དེ་ཡིན་དུས་ཚིགས་བཅད་བྲིས་ཡོང་དུས་ནས་ག་རེ་དགོས་རེད་ཟེར་ན་ཨ་ནི་ཤོ་ལོ་ཀ་གཅིག་གི་ནང་ལོགས་ཡིན་ན་ཡང་ཚིག་གཅིག་པ་བྱེད་རྒྱུ་དེ་འདྲས་མ་སླེབས་པ་ཐབས་ཤེས་བཏང་ནས་ཚིག་ཡང་དོན་དག་གཅིག་པ་ཡིན་པ་ལ་ཚིག་གཞན་པ་བེད་སྤྱོད་བཏང་ནས་ཡོད་ལ་ཨ་ནི་བྲིས་སྟངས་དེ་ཐབས་ཤེས་བཏང་དགོས་དེ་ཧ་ཅང་གི་གནད་འགག་ཆགས་བསྡད་ཡོད་རེད། དེ་ཕྱིར། ད་དཔེར་ན་ད་ལྟ་ངས་རྒྱང་རིང་གི་ས་མཐའ་ཆོད་པའི་བྱམས་ལྡན་མ། དྲན་གདུང་གི་མིག་ཆུའི་ཁྲོད་ནས་དྲན་ཐེངས་རེ་ལབ་པ་ཡིན་ན། དྲན་གདུང་གི་མིག་ཆུའི་ཁྲོད་ནས་དྲན་ཐེངས་རེ་ཟེར་དྲན་གཉིས་ལས་སྙན་པོ་ཞེ་དྲག་ཡོད་མ་རེད། དེ་ཡིན་ད་འདི་ལ་ག་རེ་བརྗོད་ཡོད་ཟེར་ན་ཁེར་རྐྱང་གི་མིག་ཆུའི་ཁྲོད་ནས་དྲན་ཐེངས་རེ་ཟེར་བཤད་ན་རྦད་ཁོ་ལོགས་ཀ་ཆགས་སོང་། ཏོག་ཙམ་སྙན་ལུགས་དེ་འགྲོ་གི་རེད་བསམ་ངས་ཞུ་གི་ཡོད་རོ། ཨ་ནི་ནམ་རྒྱུན་དེ་ཁྱད་པར་ཨོ་ཙི་འགྲོ་ཡོད་རེད། དེ་འདྲ་ཡིན་དུས་སྡེབ་སྦྱོར་དང་དེ་འདྲའི་ཐོག་ལ་ཡང་དོ་སྣང་བྱེད་དགོས་དེ་ཧ་ཅང་གནད་འགག་ཆགས་བསྡད་ཡོད་རེད་ཞུ་ཡས་དེ་འདྲ་ཡིན། ད་དེ་རིང་ང་ཚོ་ཨ་ནི་ཚེག་བར་10་ཆེ་བ་གི་འབྲི་སྟངས་དེ་དེ་ཚར་སོང་བ་དེ་འདྲ་ཅིག་ཡིན། རྣམ་པ་ཚོ་ཆ་ཚང་ལ་ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་ང་ཚོ་ལེ་ཚན་རྗེས་མ་ཚེག་བར་11་གི་ལེ་ཚན་ནང་ལ་མཇལ་ཆོག་པ་ཞེས་ཞུ་ཡས་ཡིན། ཐུགས་རྗེ་ཆེ།